Welcome back my channel. ད་རིང་ང་ཁྱེད་ཚོ་ལ་ག་རེ་སྟོན་གྱི་འདུག་ཟེར་ན་ཡ་ཡ། ང་ཨོན་ལའིན་ཤོ་པིང་བྱས་ཡིན་པ། ཨ་ནི་ཨོན་ལའིན་ཤོ་པིང་ད་རིང་ང་ག་རེ་བྱས་ཡིན་ལབ་ན་ཡ་ཡ། ད་ང་SS་ནས་མངགས་ཡིན་པ། SS་ནས་ཡ་ཡ་ཅ་པལ་གསུམ་ལ་སྒོར་མོ་999་འགྲོ་དང་གཉིས་ལ་སྒོར་མོ་699། ཨ་ནི་དུག་ལོག་རིགས་དེ་ཚོ་ལ་སྒོར་མོ་500་ཚ་ས་ཨ་ནི་600་ཚ་ས་འདི་སྟེར་ཡིན། གོང་ཨེ་འདྲ་ཆེན་པོ་མི་འདུག་ཨ་ནི་ཡང་ཡིན་ནའི་ཀོ་ལི་ཊི་ད་དཔེ་ཡག་པོ་སླེབས་འདུག་ཡིན་ཡག་པོ་སླེབས་འདུག་ཨ་ནི་ངས་ད་ལྟ་ཁྱེད་ཚོ་ལ་སྟོན་གོ། ཁྱེད་ཚོ་ལ་ཡ་རེ་མེ་རེ་མེ་སྟོན་གོ་ལོ་ཅ་པལ། དེ། འདི་ལྔ་ཡིན། འདི་གཅིག་ཆ་ས། འདི་གཅིག་ཨ་ནི་མཉམ་དུ། འདི་གཅིག་དེ། ད་འདི་གཅིག་ཨ་ནི། འདི་གཅིག་དེ་ཚོ་གསུམ། དེ་ཚོ་གསུམ་ལ་སྒོར་མོ་999་སྟེར་ཡིན་ངེད་ཀྱིས། ཨ་འདི། འདི་ད། འདི་ངེད་ལ་ངས་མང་ཆེ་གྱོན་ཡིན་དེ། འདི་ད། འདི་གཅིག་དང་། འདི་གཅིག་དང་ཡ། ཨ་ནི་འདི་གཅིག་དེ། འདི་གཅིག་དང་འདི་གཅིག་ང་ཨེ་འདྲ་མང་པོ་གྱོན་ཡིན། འདི་ར་གཉིས་ལ་ངེད་ཀྱིས་སྒོར་མོ་600་ཚ་སྟེ་699་འགྲོ་སྟེར་ཡིན་ར། ཨ་ནི་གསུམ་ལ་ངས་སྒོར་མོ་999་སྟེར་ཡིན་པ། དཔེ་སྙིང་རྗེ་མོ་སླེབས་སོང་། ཀོ་ལི་ཊི་དཔེ་ཡག་པོ་སླེབས་སོང་། འོད་སྙིང་རྗེ་མོ་སླེབས་སོང་། ཨ་ནི་ཚང་མ་ཁྱོད་རང་ཚོ་ལ་ད་SS་ནས་མངགས་ན་མངགས་ལོ། འོད་ཡག་པོ་རག་འདུག་ཨ་ནི་དུག་ལོག་འདི་ཚོ་དང་ཨ་ནི་ཅ་པལ་འདི་ཚོ་འོད་ཡག་པོ་རག་འདུག་ད་ང་དུག་ལོག་སྟོན་ཡིན་ད། ད་ང་དུག་ལོག་གྱོན་ནས་སྟོན་ཡིན། ཨ་ནི་ལྟ་རོགས་བྱེད་ཚང་མ་ལོ་ལ། འདི་ལྔ་ཡིན། འཇག་མ་རེད་འཇག་མ། འདི་ལ་སྒོར་མོ་699་རེ་གཅིག་སྟེར་ཡིན་པ། སྙིང་རྗེ་མོ་དེ། དེ། འཇག་མ་རེད། ད་ནེག་སི་ཡིན་ད་ལོ། ནེག་སི་ནེག་སི། འདི་རེད་དེ། འོ་ཆུ་དེ་ག་རང་རེད། གུ་དུ་རེད་དེ། དེ་ནས་ང་སྐྱོ་རེད། SS་ནས་སྙིང་རྗེ་མོ་དེ། ད་རང་ང་ད་ང་ཡུལ་རྒྱགས་པ་ཆ་ཤ་གཟུགས་པོ་བསྟན་མི་འདུག་ང་དཔེ་རྒྱགས་པ་ཆ་ཤ་ཆེ། ད་ལྟ་བར་དུག་ལོག་ག་ཚོད་འགྲོ་སོང་། གཉིས་འགྲོ་ས། ད་གསུམ་པ་འདི་ད་ལོ་གསུམ་པ་དེ། ད་དུག་ལོག་སྙིང་རྗེ་མོ་རེད་ད། མི་ད་སྙིང་རྗེ་མོ་ཡོད་མ་རེད་ཡ། དུག་ལོག་སྙིང་རྗེ་མོ་རེད་ད་ལོ་དེ། དུག་ལོག་འདི་ལ་སྒོར་མོ་ཨ་ཙི་སྟེར་ལགས་པས། 700་སྟེར་ཡང་གོང་ཅང་མེད་ད་ལོ། གོང་དེ་ག་རང་རེད་ཤག་སྒོར་མོ་700། འོད་རྒྱགས་པ་ཆ་ཤ་གྲོད་ཁོག་དེ་ཚོ་དང་དེ་ཚོ་ཚང་མ་འོད་སྐྱེ་ཤ་ཆེ། གཟུགས་པོ་ལ་མ་ལྟ་མ་ཤི་དེ། དུག་ལོག་དུག་ལོག་དཔེ་བདེ་བོ་འདུག SS་ནས་མངགས་ན་ཡག་པོ་འདུག་ཨ་ནི་ཚང་མ་ད་ལྟ་ངས་ཡ་ཅི་ཅེ་ནལ་ལ་ལྟ་མེད་ན་ཨ་ནི་ཚང་མ་སབ་སི་ཀ་རའིབ་བྱེད་རོགས་གྱིས། ལའིཀ་བྱེད་རོགས་གྱིས་ལོ། ཨ་ནི་ནེག་སི་ངས་གང་ཐུབ་ཐུབ་བི་ཌིའོ་མང་པོ་བཟོས་གོ། ཨ་ནི་ནེག་སི་ལ་མཇལ་ཡོང་། བའི་ཚང་མ་ལོ་ལ།